འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་འདི་ལ་ཁ་ལོ་ཡང་ངས་བརྙན་ཐུང་གི་བརྗོད་གཞི་འདྲ་བོ་དེ་ད་ག་རེ་སྐོར་ལ་བྱེད་ཀྱི་ལབ་ན། ད་ད་ལྟའི་ཆར་ཨ་ནི་ཡུཀ་རེན་དང་ར་ཤི་ཡ་གཉིས་ད་དཀའ་ངལ་དེ་ག་འདྲ་ཅིག་སླེབས་རེད། ཨ་ནི་ད་འགྱུར་བ་གསར་པ་ག་རེ་སླེབས་རེད་ལབ་མཁན་དེ་སྐོར་ལ་ཡང་དེ་རིང་ཅིག་བརྙན་ཐུང་ཅིག་བཟོས་ན་བསམ་སོང་བ། ད་ད་ལྟའི་ཆར་ལ་ད་ཡུཀ་རེན་དང་ར་ཤི་ཡ་གཉིས་དཀའ་ངལ་དེ་ག་པར་སླེབས་ལབ་ན། ད་གང་ལ་གང་འཚམ་ཕར་གང་ལྟར་ད་འཛིང་བསྡད་ན་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་རེད་བ། ཨ་ནི་ད་དེ་འདྲ་རང་དེ་འདྲ་གི་ད་ཁ་ལོ་གསར་འགྱུར་ཡིན་ན་དེ་འདྲ་གསར་པ་ཞིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་ཁ་སང་ཉི་མ་གྲོས་མོལ་ཐེངས་མ་གཉིས་པ་ཞིག་བྱས་རེད་བ། རེད་བ། ཨ་ནི་ག་ད་དེ་དང་རྗེས་བྱས་ཨ་ནི་ཁོ་ཚོ་ཕར་ད་དམག་མི་རྒྱག་ཡ་དེ་འདྲ་སྐད་ཆ་ཞིག་བཤད་འདུག་རེད་བ། ད་དམག་མི་རྒྱག་ཡ་ལབ་མཁན་དེ་དེ་ལ་རེད། ས་ཆ་གཅིག་གི་ནང་ལ་མོལ་དོ་ཝ་ལབ་མཁན་དེ་འདྲ་གྲོང་ཁྱེར་ཞིག་ནང་ལ་ད་དེའི་དམག་མཚམས་བཞག་ཡ་རེད་ཅེས་བཞག་གི་ཡིན་ལབ་མཁན་དེ་འདྲ་སྐད་ཆ་ཞིག་ཁོ་ཚོ་སླེབས་ཀྱི་ཟེར་རེད་བ། ཨ་ནི་ད་དེ་བཞག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ཨ་ནི་ད་དེའི་ནང་ལ་ཡོད་ཀྱི་མི་མང་དང་དེ་ཚོ་ཚང་མ་ལམ་སང་ཕར་ཚུར་བྲོས་འགྲོ་ཡ་ན་ར། ཨ་ནི་དེ་རུ་མ་བདེ་ལབ་མཁན་དེ་འདྲ་གི་ཆེད་དུ་ཁོ་ཚོ་གི་དེ་དམག་མཚམས་དེ་བཞག་ཡིན་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་གང་ལྟར་གསར་འགྱུར་ཞིག་ཡོང་བསྡད་འདུག་རེད་བ། ཁོ་ཚོ་ཕར་དེ་དམག་མཚམས་བཞག་ཡ་རེད་དང་། ཨ་ནི་བཞག་ཡ་རྒྱུ་མཚན་དེ་ཡང་ད་དེའི་ནང་ལ་དེ་ཉིད་ཀྱི་མི་མང་ཚང་མ་དེ་དཀའ་ངལ་དེ་ཐར་ཡ་རེད་བ། ད་མི་མང་ཚང་མ་ཕར་ཚུར་ད་གང་ལྟར་ས་ཆ་གཞན་མ་ལ་འགྲོ་ཡ་གི་ཆེད་དུ་ཨ་ནི་ཁོ་ཚོ་གི་དེ་བྱས་རེད་ལབ་འདུག་རེད་བ། ད་ད་ལྟའི་ཆ་ལ་མཁས་དབང་ཁ་ཤས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲ་བྱེད་ཀྱི་རྒྱུ་མཚན་གཙོ་བོ། དམག་མཚམས་བཞག་གི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་གི་ལབ་ན། ཨ་ནི་ད་གང་ལྟར་རྗེས་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་ཡ་དང་ཨ་ནི་དེ་བྱེད་ཡོད་སྐབས་སུ་ཨ་ནི་དེ་ད་ཕར་དམག་མི་བཏང་མང་འདྲ་མ་འདྲ་བྱེད་དགོས་ཡ་རེད་བ། ཨ་ནི་དེའི་སྐབས་སུ་མི་མང་མང་པོ་ཤི་བ་ཡིན་ན་ཨ་ནི་ཁོ་ཚོ་གི་དེ་ཁག་དཀྲི་བྱེད་ལ། ཁག་དཀྲི་ག་རེ་བྱེད་ལ་ཟེར། སྔོན་མ་ང་ཚོ་དམག་མཚམས་བཞག་བྱས་ཁྱེད་ཚོ་བྲོས་ལབ་ནས་བྲོས་མི་འདུག་བ། ད་ཤི་བ་ཡིན་ན་སྡུག་གྱོང་རེད་ལབ་མཁན་དེ་འདྲ་གི་སྐད་ཆ་ཅིག་བཤད་བྱས། ད་ནི་དེ་ཚོ་ལ་དེ་འདྲ་བྱེད་ཀྱི་ཡ་རེད་ཟེར་སྐད་ཆ་ཅིག་སླེབས་བསྡད་འདུག་རེད་བ། ད་ཡིན་ན་དེ་གི་དམག་མཚམས་བཞག་ཡ་ལབ་མཁན་དེ་དང་རྦད་དེ་ད་ག་རེ་དེ་འདྲ་གྲོང་ཁྱེར་འདྲ་བོ་དེ་འདྲ་ཆུང་ཆུང་གཅིག་གི་ནང་ལ་ད་ཏོག་ཙམ་ཅིག་མཚམས་བཞག་ཡ་རེད་དེ་ཅིག་སྐད་ཆ་ཅིག་ཡོང་གི་ཟེར་རེད་བ། དེ་བྱས་ཨ་ནི་ད་ཡང་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ཟེར། ཨ་ནི་མདང་དགོང་དུ་བ་ད་ངས་དེ་འདྲ་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲ་རྡུལ་ཕྲན་མཚོན་ཆ་གི་བཟོ་གྲྭ་ཆེ་བོ་ཅིག་ལ་ཨ་ནི་ར་ཤི་ཡའི་ངོས་ནས་བམ་གཡུག་ཡས་དང་ཨ་ནི་དེ་ཟ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ཟེར་མདང་དགོང་བརྙན་ཐུང་དེ་ལབ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ཡིན་ན་རེད། ཨ་ནི་མདང་དགོང་དུ་བ་གང་ལྟར་ད་དེ་གི་ས་ཆ་གལ་ཆེ་ཤོས་དེ་ཨ་ནི་ར་ཤི་ཡའི་དམག་མི་གི་ཟིན་མེད་ཅིག་ཆགས་འགྲོ་གི་འདུག་རེད་བ། ད་དེ་ག་རེ་བྱས་ནས་གལ་ཆེ་བོ་ཆགས་རེད་ཟེར། ཨ་ནི་ད་ལྟ་དེ་གི་ཡུཀ་རེན་ནང་ལ་གི་རྡུལ་ཕྲན་མཚོན་ཆ་བཟོ་གྲྭ་དེ་ཡུ་རོབ་ཁོ་རང་ནང་ལ་ད་ཆེ་ཤོས་དེ་ཆགས་ཀྱི་རེད། དེ་གི་ཁ་ལོ་ད་བཟོ་གྲྭ་ཡིན་ན་རེད། ཨ་ནི་དེ་གི་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་ཀྱི་འདུག་རེད་བ། ཨ་ནི་ད་དེ་བརྒྱུད་བྱས་ཨ་ནི་ཡུཀ་རེན་ནང་གློག་བཏང་ཡ་ཡིན་ན་རེད། ཨ་ནི་ད་སྤྱིར་བཏང་གི་ད་དེ་གི་བེད་སྤྱོད་མང་པོ་ཞེ་པོ་བཏང་ཡ་ཡོད་རེད། ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་ཁོ་རྡུལ་ཕྲན་མཚོན་ཁ་ས་རྡུལ་ཕྲན་ལབ་མཁན་གི་ད་ང་ཚོ་བེད་བཟོ་ཡ་ཅིག་ཡོད་རེད་བ། འོ་དེ་ག་རེ་ཟེར་ན་བེད་སྤྱོད་འདྲ་མ་འདྲ་བཏང་ཡ་རེད། གློག་བཏང་ཡ་ཡིན་ན་རེད། ཨ་ནི་ད་སྤྱིར་བཏང་གི་ང་ཚོ་ནམ་རྒྱུན་དུ་ལས་ཀ་ནང་ལ་དེ་བེད་སྤྱོད་ཞེ་པོ་བྱས་རེད། ང་ཚོ་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྒྱུ་གི་རྫས་ཅིག་ཡོད་རེད་བ། ད་དེ་རྡུལ་ཕྲན་མཚོན་ཆ་བཟོ་ཡ་གཅིག་པུ་མ་ཡིན་པ། ཨ་ནི་དེ་བེད་སྤྱོད་མང་པོ་ཞིག་བཏང་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་དེ་འདྲ་གི་ད་རྡུལ་ཕྲན་མཚོན་ཆ་གི་བཟོ་གྲྭ་ཆེ་ཤོས་རེད་བ། དེ་ཨ་ནི་ད་ར་ཤི་ཡའི་དམག་མི་འོག་ལ་འགྲོ་ཡ་ཆགས་ཤག་རེད་བ། དཔེར་ན་མདང་དགོང་དེ་ལ་ར་ཤི་ཡའི་དམག་མི་ཡོང་གི་སྐབས་སུ་ཨ་ནི་རྦད་དེ་ཡུཀ་རེན་གྱི་མི་མང་གི་ཧང་སང་དཀའ་ཡི་འདུག་བ། དེ་ལ་རྦད་དེ་ཁོང་ཚོ་ལྟ་གི་མེད་ཟེར། དེ་བཟོ་གྲྭ་ནང་ལ་ཡིན་ན་རེད་བ། ད་གང་ལྟར་མཐའ་མ་དེ་ལ་ར་ཤི་ཡའི་ངོས་ནས་ཟིན་མེད་ཅིག་ཆགས་ཀྱི་ཟེར་རེད་བ། དཔེར་ན་ཁ་སང་ཉི་མ་ད་དེ་གི་ར་ཤི་ཡའི་ངོས་ནས་ད་དེ་ལ་རྡུལ་ཕྲན་མཚོན་ཆ་དེ་ལ་ཁོང་ཚོ་ཡིས་བམ་གཡུག་གི་འདུག་བ། ཁ་སང་རྡུལ་ཕྲན་དེ་མཚོན་ཆ་གི་བཟོ་གྲྭ་དེ་ནང་ལ་བམ་གཡུག་གི་འདུག་རེད་བ། ཨ་ནི་དེ་ལ་ད་ཡུཀ་རེན་གྱི་སྲིད་འཛིན་དེ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་རེད། ད་དེ་འདྲའི་བམ་གཡུག་བྱས་ཨ་ནི་དེ་ཅིག་འཐོར་ར་ཡིན་ན་ད་དཀའ་ངལ་ག་ཚོད་ཡོང་གི་རེད་རེད་བ། ད་དེ་ལབ་དགོས་ཡང་ཁ་སང་ཉི་མ་ལོ་རྒྱུས་སྒང་ལ་དཔེ་དེ་འདྲའི་རྡུལ་ཕྲན་མཚོན་ཆ་གི་བཟོ་གྲྭ་དེར་འཐོར་ཅིག་དཀའ་ངལ་ཞེ་པོ་འཕྲད་རེད། ཡུཀ་རེན་ནང་ལ་རེད་བ། ཨ་ནི་འཇར་པན་ནང་ལ་འཐོར་ཅིག་ཡས་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་བྱེད་སྟངས་དེ་རྩ་བ་ཉིད་ནས་རྦད་དེ་དེ་འདྲའི་འགན་འཁྲི་རྩ་བ་ཉིད་མེད་རྒྱུ་དང་ཨ་ནི་རྦད་དེ་ཐེབས་ཐེབས་ཞེ་པོ་ཞིག་གཡུག་རྒྱུ་དེ་རེད་ཟེར་ཁོ་སྐྱོན་བརྗོད་བྱས་འདུག་རེད་བ། ད་ཕར་ཕྱོགས་དེ་ལ་ར་ཤི་ཡ་དེ་ལ་ཡང་ག་རེ་ཟེར་ང་ཚོ་བདེ་སྲུང་གི་བཀའ་བློན་དེ་ག་ལ་རེད་ཟེར་ན་དེ་ངའི་གནས་ཚུལ་གྱི་བཟོ་མཁན་དེ་ཡུཀ་རེན་ཁོ་རང་ཚོ་རེད། ཡུཀ་རེན་གྱི་ད་ལྟ་ད་དམག་མི་ཡིན་ན་རེད། ཁོང་ཚོ་གི་དེ་ལ་བམ་གཡུག་ཨ་ནི་དེ་ཁག་དཀྲི་དེ་ར་ཤི་ཡ་ལ་བསྐུར་གི་རེད་ཟེར་དེ་འདྲའི་སྐད་ཆ་ཞིག་ཡོང་བསྡད་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ད་ལྟའི་ཆ་ལ་དེ་ད་ར་ཤི་ཡ་འོག་ལ་འགྲོ་ཡ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་གཅིག་བྱས་ཨ་ནི་ད་གང་ལྟར་ད་ལྟ་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་ད་ད་ལྟ་བར་དུ་སྐད་ཆ་ག་རེ་བཤད་ཡོད་ན་ད་སྐད་ཆ་ཚང་མ་གཅིག་པ་འདྲ་རང་སླེབས་བསྡད་འདུག་རེད་བ། པུ་ཏིན་ག་རེ་ལབ་རེད་ཟེར་ན་ཨ་ནི་རྦད་དེ་ད་ལྟ་ཡུཀ་རེན་གྱི་ག་ལ་ཟེར་དེ་ནང་ན་ད་ང་ཚོ་འདི་ལ་གོ་རེད་བ། ཀིབ་ནང་འདི་ཉིད་ཀྱི་དེ་འདྲའི་ད་ཆབ་སྲིད་ཀྱི་འགོ་ཁྲིད་ཡིན་ན་ར་ཨ་ནི་ད་སྲིད་འཛིན་དང་ང་ཚོ་ཚང་མ་རྦད་དེ་རྩ་བ་ཉིད་འགྲིག་གི་མི་འདུག་ཁོ་ཚོ་ཚང་མ་རྦད་དེ་བྱེད་སྟངས་དེ་སྔོན་མ་ད་དེ་གི་ཧི་ཏི་ལར་སྐབས་སུ་ནཱ་ཛི་ལབ་མཁན་གྱི་ཆབ་སྲིད་ཀྱི་འགྲོ་སྟངས་བྱས་རེད་བ། འོ་དེ་འདྲ་ཁོ་ཚོ་གིས་བྱེད་ཀྱི་འདུག་འོ་དེ་འདྲ་སོང་ཨ་ནི་དེ་ང་ཚོ་གིས་རྩ་མེད་བཟོ་ཡ་རེད། འདི་ཏག་ཏག་བཟོ་ཡིན་ལབ་མཁན་དེ་སྐད་ཆ་དེ་ད་ཁ་སང་དང་པོ་ཡིན་བཤད་རེད། ཨ་ནི་ད་ལྟའི་ཆ་ལ་བཤད་བསྡད་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ག་རེ་ཡིན་ན་མིན་ན་ད་ར་ཤི་ཡའི་དམག་མི་ཡིན་ན་ར་ཨ་ནི་ར་ཤི་ཡའི་ཐབས་ཇུས་དེ་ག་རེ་ཟེར་ན་ད་ཡུཀ་རེན་ནང་ལ་གྱི་གྲོང་ཁྱེར་ཚང་མ་ལ་དེ་འདྲའི་ད་འབར་རྫས་གཡུག་ཡས་དང་གཏོར་ཡས་འདྲ་མ་འདྲ་གཏོར། ཨ་ནི་གང་ལྟར་ཕར་ད་མཐའ་མ་དེ་ལ་ཡུཀ་རེན་གྱི་རྒྱལ་ས་ཀིབ་ལབ་མཁན་དེ་ལ་འཛུལ་ཡས་ཀྱི་ཐབས་ཤེས་དེ་བྱེད་ཀྱི་འདུག་རེད་བ། ད་ཡིན་ནའང་ད་ལྟའི་ཆ་ལ་ཡུཀ་རེན་ནང་ལ་མི་མང་ཚོ་ག་རེ་བྱེད་རེད་ཟེར་ན་ཨ་ནི་རྦད་དེ་ལམ་པ་ཚང་མ་བཀག་གི་རེད། ད་ལམ་པ་དེ་གང་འདྲ་བཀག་གི་ལབ་ན་ཨ་ནི་རྦད་དེ་ད་ལྟ་ར་ཤི་ཡའི་ངོས་ནས་ཊེང་མང་པོ་ཞིག་བཏང་ཡོང་གི་འདུག་བ། ཡུཀ་རེན་གྱི་རྒྱལ་ས་དེ་ཚོ་ལ། འོ་དེ་ཚོ་མ་ཡོང་བའི་ཆེད་དུ་ཨ་ནི་རྦད་དེ་ཕར་ལྕགས་མང་པོ་བརྒྱབ། གང་ལྟར་ཁོང་ཚོ་ཡིས་ད་བཀག་ཡའི་ཐབས་ཤེས་བྱེད་འོ་ད་ལྟའི་ཆ་ལ་བྱེད་བསྡད་འདུག་རེད་བ། དེ་གཅིག་ཆགས་ཀྱི་འདུག་རེད་བ། ཨ་ནི་དེ་མཉམ་དུ་ད་གལ་ཆེ་ཤོས་ཤིག་ད་ཡང་ག་རེ་འདུག་ལབ་ན་ཨ་ནི་ད་ ར་ཤི་ཡའི་ནང་ལ་ཡོད་རྒྱུ་གི་དེ་འདྲ་ད་ང་ཚོ་གི་ནུབ་ཕྱོགས་ཀྱི་དེ་འདྲའི་ཚགས་པར་རྒྱག་མཁན་ཡིན་ན་ར། ཨ་ནི་ད་གང་ལྟར་ཨ་རི་ཡུ་རོབ་དེ་འདྲ་གི་ད་གསར་འགྱུར་བཤད་མཁན་མང་པོ་ཞིག་རེད་བ། འོ་དེ་ཚོ་མང་པོ་ཞིག་ཡང་ཕར་ཁོ་ཚོ་གི་བཀག་ཡ་ཅིག་ཆགས་བསྡད་ཡོད་འདུག་ད་དེ་ར་ཤི་ཡའི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་རེད་ཟེར། ཨ་ནི་དེ་གི་གསར་འགྱུར་དེ་ཚོ་གི་ཨ་ནི་རྦད་དེ་ད་ལྟ་ར་ཤི་ཡའི་དམག་མི་རེད། ཨ་ནི་ར་ཤི་ཡའི་དམག་རྒྱག་སྟངས་དེར་འགྲེལ་བཤད་རྦད་དེ་ཞེད་སྣང་ཚ་པོ་དེར་རྒྱག་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ར་ཤི་ཡའི་ནང་ལ་དེ་འདྲ་གི་ད་ཚགས་པར་རྒྱག་ཡ་ན་ར་གསར་འགྱུར་སྐད་ཆོག་གི་མ་རེད་ལབ་མཁན་དེ་འདྲ་ཅིག་བཀག་གི་འདུག་རེད་བ། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡའི་བྱེད་སྟངས་དེ་ལ་ཨ་ནི་འཛམ་གླིང་རྦད་མི་མང་པོ་ཞིག་དེ་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་སྐྱོན་བརྗོད་བྱེད་ཡས་དང་དེ་སྐྱོན་བརྗོད་ག་ལ་ད་དཔེ་བྱེད་ས་གི་གཞི་འདྲ་བཟོ་མཁན་ད་དཔེ་བཟོ་མཁན་འདྲ་བོ་དེ་ང་ཚོ་ད་དེ་ད་གསར་འགྱུར་ཆེ་ཁག་ཏུ་ཆགས་ཀྱི་ཡོད་རེད། གསར་འགྱུར་ཆེ་ཁག་ཡིན་ཚང་མ་བསྟན་གྱི་ཡོད་རེད། ད་ར་ཤི་ཡས་ག་རེ་བྱེད་ཡས་རེད། དམག་ག་རེ་བྱེད་རྒྱག་གི་རེད། རྒྱག་གི་རྒྱུ་མཚན་ཚང་མ་དེ་བསྟན་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲའི་བཀག་ཡ་ཅིག་གནད་འགག་ཆགས་བསྡད་འདུག་རེད་བ། ཨ་ནི་ད་ང་ཚོ་ག་རེ་གོ་སོང་ཟེར་ན་པུ་ཏིན་གྱིས་ད་གལ་སྲིད་ཡུཀ་རེན་ཚང་མ་ཟ་བ་ཡིན་ན་ད་ཁོ་གི་ཁ་ལོ་ད་ཐབས་ཇུས་ད་མ་སོང་ན་ཐབས་ཇུས་ད་ཡུཀ་རེན་ཟ་ཚར་རྗེས་ལ་ཁོས་ག་རེ་བྱེད་ཀྱི་རེད་ལབ་མཁན་ང་ཚོ་དེ་ཚོ་གོ་ཚོད་རེད་བ། ད་དེ་མཁས་དབང་ཁ་ཤས་ག་ལབ་ཀྱི་རེད་ཟེར། ཨ་ནི་ད་ཕར་ཁོ་ཡི་ད་ལྟ་ཡུཀ་རེན་གྱི་དེ་ཆབ་སྲིད་ཀྱི་འགྲོ་སྟངས་ཡིན་ན་ར། ཨ་ནི་དེའི་ནང་ལས་ཀ་བྱེད་མཁན་གྱི་འགོ་ཁྲིད་ཚང་མ་འགྱུར་བ་བཏང་ཡ་ཅིག་རེད་ལབ་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་དེ་སྤྱིར་བཏང་ཁ་སང་མ་གི་བརྙན་ཐུང་ལ་ཡིན་པ་དེ་འགྱུར་བ་བཏང་གི་རེད་ཟེར་བ། དམིགས་བསལ་གྱི་ད་ལྟའི་ཆ་ལ་པུ་ཏིན་གྱིས་ད་ཕར་འགོ་ཁྲིད་དེ་སུ་ཁྲིད་རེད་ཟེར། སྔོན་མ་ད་དེ་གི་ད་ཡུཀ་རེན་གྱི་སྲིད་འཛིན་ཆགས་ཡོད་རེད། དེ་སྲིད་འཛིན་དེ་2014་ལ་ཨ་ནི་ད་ལྟ་དེ་གི་ཡུཀ་རེན་མི་མང་གིས་ཁོ་མར་ཕུད་རེད་བ། ད་ཕར་རྡོག་རྡོག་ཁོ་ར་ཤི་ཡ་མཉམ་དུ་ཉེ་བོ་ཞེ་པོ་བྱས། ཨ་ནི་ཁོས་ཏོག་ཙམ་ར་ཤི་ཡ་ལ་དགའ་མདོག་ཁ་པོ་བྱས་པ་སོང་ཙང་ཨ་ནི་ཁོ་གང་ལྟར་ད་སྲིད་འཛིན་བྱེད་བཅུག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཁོ་སླེབས་ཀྱི་རེད་ལབ། ད་ཁོ་མིང་ལ་དཔེར་ན་ཝིག་ཊོར་ཡ་ནུ་ཀོ་བི་ཆི་ལབ་མཁན་ཅིག་མི་ཅིག་ཡོད་རེད། སྲིད་འཛིན་ཟེར་བ། འོ་ཁོ་ཡར་བཀྱག་ཡ་གི་ཉེན་ཁ་ཡོད་རེད་ད་ལྟའི་ཆར་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་གསར་འགྱུར་ཁ་ཤས་ག་ལབ་རེད་ཟེར། ཨ་ནི་ད་ལྟའི་ཆ་ལ་དེ་གི་སྲིད་འཛིན་དེ་བེ་ལ་རུ་ནང་བསྡད་རེད་ལབ་རེད། ད་བེ་ལ་རུ་ནང་བསྡད་རྗེས་ཨ་ནི་ར་ཤི་ཡ་དམག་མི་ངོས་ནས་ཀིབ་དེ་ཟ་སྒུག་བསྡད་རེད་ལབ་རེད། ད་ཀིབ་ཟ་ཚར་རྗེས་ལ་ཨ་ནི་ཕར་ཚང་མ་འགྱུར་བ་བཏང་རྗེས་ཨ་ནི་ཕར་ད་གང་ལྟར་དེ་ཝིག་ཊོར་ཡ་ནུ་ཀོ་བི་ལབ་མཁན་དེ་སླེབས་ཀྱི་རེད་ལབ་ཡིན། དེ་ད་ལྟའི་ཆ་ལ་སྐད་ཆ་ཅིག་འགྲོ་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཡུཀ་རེན་གྱི་ག་རེ་ཟེར་དེ་ཕྱི་སྲིད་བློན་ཆེན་དེ་ག་ལབ་རེད་ཟེར། ཨ་ནི་རྦད་དེ་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་རྦད་དེ་ཕར་ཡུ་རོབ་ནང་ལ་སི་རི་ཡ་འདྲ་བོ་རིགས་བཟོ་ཡ་རེད། ད་རྡོག་རྡོག་ག་རེ་ཟེར་ན་ད་སི་རི་ཡ་ལབ་མཁན་དེ་ད་ལྟ་ཁ་ཆེ་ལུང་པ་ན་དཔེ་དཀའ་ངལ་ཞེ་པོ་ཡོད་རེད་བ། འོ་དེ་འདྲ་བོ་ཅིག་བཟོ་ཡ་གི་ད་ལྟའི་ཆ་ལ་འཆར་གཞི་བཏིང་གི་ཡོད་རེད་ཟེར། ད་དེ་གི་པུ་ཏིན་གྱི་ཡུཀ་རེན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོས་ག་ལབ་རེད་ཟེར། ཨ་ནི་ཡུཀ་རེན་ངོས་ནས་རྩ་བ་ཉིད་ནས་མགོ་སྒུར་གི་མེད། གང་ལྟར་མ་ཤི་བར་དུ་འཛིང་ཡས་ན་དེ་འདྲ་ཅིག་བྱེད། ཨ་ནི་དེ་ལ་གང་ལྟར་ད་ལྟ་དེ་གི་ད་ང་ཚོ་ཡུ་རོབ་རེད། ནེ་ཊོ་རེད། ཨ་རི་དེ་ཚོ་གི་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་རོགས་བྱེད་ལབ་མཁན་སྐད་ཆ་ཅིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། དེ་གཅིག་རེད། ཨ་ནི་ད་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་ཤོས་ཤིག་ག་རེ་ཟེར་ན་ད་སྐྱབས་བཅོལ་གྱི་དཀའ་ངལ་ཆགས་ཀྱི་ཡོད་རེད། ད་ཡུ་རོབ་ནང་ལོ་30 40་ནང་མཐོང་མྱོང་གི་རྒྱུ་ད་ལྟའི་ཆ་ལ་སྐྱབས་བཅོལ་གྱི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ད་ག་རེ་ཟེར་ན་ད་ཡུཀ་རེན་ནང་ལ་མི་རྦད་མི་ལི་ཡན་མང་པོ་ཞིག་ཕར་སྐྱབས་བཅོལ་འགྲོ་ཡོད་རེད་བ། ད་པོ་ལན་འདྲ་དང་དེ་ཚོ་ནང་ད་ཡུ་རོབ་ནང་འཛུལ་གྱི་ཡོད་རེད་བ། འོ་དེ་གི་དཀའ་ངལ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། དེ་བྱས་ནས་མཐའ་མ་དེ་ལ་ངས་ད་ག་རེ་བཤད་སྙིང་བྲོ་སོང་ན་ནི་ད་ལྟ་བར་དུ་དམག་བརྒྱབ་རྗེས་ཨ་ནི་མི་མང་དང་དམག་མི་ག་ཚད་ཤི་མེད་སྐོར་ལ་དེ་ཐུང་ཐུང་བཤད་ན་བསམ་སོང་རེད་བ། ད་དེ་ག་རེ་ཟེར་ན་ད་དེ་གི་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཁོ་ཚོ་གི་སྙན་ཐོ་ཞིག་བཏོན་ཡོད་རེད་བ། དེའི་ནང་ལ་ཁོ་ཚོ་ག་ལབ་རེད་ཟེར་ན་ཨ་ནི་ཡུཀ་རེན་གྱི་ད་མི་མང་དཀྱུས་མ་ལབ་དགོས་རེད་བ། ཨ་ནི་མི་མང་དཀྱུས་མ་ག་ཚད་ཤི་འདུག་ལབ་ན་249་ཤི་བཞག་ལབ་རེད་བ། ཨ་ནི་མི་553་ལ་དེ་འདྲ་གི་ད་རྨས་སྐྱོན་ཕོག་པ་ཡིན་ན་དེ་འདྲ་ཅིག་དཀའ་ངལ་འདུག་ལབ་ཀྱི་རེད་བ། ཨ་ནི་ད་ཡུཀ་རེན་ཁོ་རང་ངོས་ནས་རྩིས་རྒྱག་སྟངས་ཀྱི་དཔེ་སྙན་ཐོ་དེ་ག་རེ་ཟེར་ན་ཡང་རྦད་དེ་ལོགས་ཀ་ཅིག་བསྟན་གྱི་རེད། ཁོང་ཚོས་ག་ལབ་རེད་ཟེར་ན་ཨ་ནི་ད་ལྟ་བར་དུ་ཡུཀ་རེན་གྱི་མི་མང་2000་ཅིག་དང་ད་གྲོངས་ཡོད་གནས་སྟངས་ཅིག་སྐད་ཆ་ཅིག་བཤད་ཀྱི་འདུག་རེད་བ། དམག་རྒྱག་པ་ནས་ད་ལྟ་བར་དུ་རེད་བ། དེ་བྱས་ཨ་ནི་ཕན་ད་དམག་བརྒྱབ་རྗེས་ད་ད་ལྟ་བར་དུ་བདུན་ཕྲག་ད་གཉིས་པ་དེ་འགོ་བཙུགས་ཀྱི་རེད་བ། ད་ད་ལྟ་བར་དུ་ར་ཤི་ཡའི་དམག་མི་ག་ཚད་ཤི་ཡོད་ལབ་ན་ཨ་ནི་ཡུཀ་རེན་ཁོ་རང་གི་སྙན་ཐོ་ནང་ག་རེ་ཟེར་ན་ཨ་ནི་ཁོང་ཚོ་གི་ར་ཤི་ཡའི་དམག་མི་9000་དེ་བསད་ཡིན་ལབ་རེད། ད་ཡུཀ་རེན་གྱི་དམག་མི་ཞིག་རེད་བ། ཨ་ནི་ར་ཤི་ཡའི་ངོས་ནས་ག་རེ་ཟེར་ན་ཨ་ནི་498་ཙམ་ཞིག་ད་གང་ལྟར་ཤི་ཡས་ཡིན་ན་རེད། དེ་མ་གཏོགས་གཞན་མ་གང་ཡང་བྱུང་མ་སོང་ཟེར་སྐད་ཆ་དེ་བཤད་བསྡད་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་དེ་གི་ར་ཤི་ཡའི་ངོས་ནས་ག་ལབ་རེད་ཟེར་ན་ཨ་ནི་ཡུཀ་རེན་གྱི་དམག་མི་2800་ཙམ་ཞིག་ད་ནི་བསད་ཡིན་ལབ་ནི་དེ་འདྲའི་སྐད་ཆ་ཅིག་ད་ལྟའི་ཆ་ལ་འགྲོ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་བར་དུ་ད་མི་མང་ག་ཚད་ཤི་དང་དམག་མི་ག་ཚད་གྲོངས་ཡོད་མེད་ད་སྙན་ཐོ་དེ་འདྲ་ཅིག་ཆགས་བསྡད་འདུག་ཨ་ནི་ད་ཅིག་ད་ང་ཚོ་ཕའི་ས་གནས་ས་ཐོག་རང་ལ་ཁོ་ལས་དང་དེ་མཐོང་གི་མེད་པ་སོང་ཙང་ཨ་ནི་ད་དེ་ད་གཙང་མ་གཙང་རྐྱང་ཞིག་ད་བསྟན་ཡས་ཁག་པོ་རེད་རེད་བ། དེ་བྱས་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་གི་ཡིན། ཡང་རྗེས་ལ་ག་རེ་གནས་ཚུལ་འགྱུར་བ་ག་རེ་སླེབས་ན་བརྙན་ཐུང་བཟོ་ཟེར། ཨ་ནི་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་སྐྱིད་པོ་བཏང་གོ།